Hello ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་དང་པོ་ཉིད་ལ་ང་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་དགོས་བསམ་སོང་། ག་ཅི་ན་ན་ངས་ཅི་ད་ལྟ་འདི་ངེད་ལ་བི་ཌི་ཡོ་རིན་པོ་ཆེ་པར་བཟོས་རེད། ཨ་ནི་རིན་པོ་ཆེ་དེ་པར་བི་ཌི་ཡོ་དེ་དཔེ་མང་པོ་མི་མང་པོ་དཔེ་གི་ལའིཀ་བྱེད་ཤག་ར། ཨ་ནི་ཁ་ཤས་ཁ་ཤས་ད་མེ་སེ་ཇི་བི་ལེ་ཡོང་གི་འདུག་ཡ། ངས་མ་ནི་མཇལ་ག་འགྲོ་ཡིན། ཨ་ནི་དེ་ས་ཆ་དེ་ཧ་གོ་མ་སོང་འགྲོ་ལབ་ཡོད་འདུག་ར། ཨ་ནི་འོང་བཞིན་ཁོང་ཚོ་གོ་ནས་ལས་ཡིན་འགྲོ་ལབ་ཡོད་འདུག་གནས་མཇལ་ས་དེ་ལ་ས་ཆ་དེ་ལ། འོང་དེ་བཞིན་ད་འོང་དེ་ལ་མི་འདྲ་བིའུ་ཝར་དཔེ་མང་པོ་རག་ཤག་ར། 3500་ས་སུ་འདུག་ར། ཨ་ནི་སྐུ་མཁྱེན་ཁྱོད་ཚོ་ལ་ངེད་ཀྱི་ངས་ཨ་ཅེ་ཀོན་ཊེན་དེ་ཁྱོད་ཚོ་གི་སྣང་བ་འགྲོ་གི་ཡོད་ན་སྐུ་མཁྱེན་ང་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གནང་སྐུ་མཁྱེན། ག་ཅི་ན་ན་ང་ར་བི་དཀའ་ལས་རྒྱག་གི་ཡོད་ར། ཨ་ནི་ཁྱོད་ཚོ་བི་ཏེས་ཅིག་ང་ཨ་ཅེ་ང་ལ་ཏེས་རོགས་པ་བྱེད་ཐུབ་ན་ཁྱོད་ཚོ་སྐུ་མཁྱེན་ང་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཧྥ་རི་ད་བི་ཏི་པར་རེད། ཧྥ་རི་ད་བི་ཏི་ལ་ཁོང་ཚོ་གི་མ་མི་ལ་བི་ལ་འོ་རེད། ཨ་ནི་ད་འདི་པར་ང་ཧ་གོ་གི་མེད་ར་དང་པོ་ཉིད་ལ། ཨ་ནི་ད་ད་ལོ་ཟི་གཞིས་ཆགས་ལ་མོ་རང་རང་གི་ག་ལ་འོ་རེད། ཧྥ་རི་ད་བི་ཏི་གི་སློབ་གྲྭ་ཅིག་བཙུགས་ཡོད་རེད་ལ་སོ། ཨ་ནི་དགོན་པ་འདྲ་ཨ་ནི་དགོན་པ་ཅིག་ཡོད་རེད་ལ་སོ། དེ་ལ་སྔོན་མ་སྔོན་མ་ཡིན་དུས་སྔོན་མ་ང་ཚོ་བོད་རང་བཙན་ཤོར་དུས་སྐབས་སུ་རྒྱ་གར་ལུང་པ་ལ་ཚར་དང་པོ་སླེབས་དུས་སྐབས་སུ་ཡ། ཨ་ནི་འོན་དེ་ལ་སོ་འདི་ཚང་མ་སྐད་ཆ་ཡོད་1960་གི་སྐད་ཆ་འགྲོ་རེད་ཤག་ད་ང་འོན་དེ་པར་ལ་འོ་བསམ་སོ། འོ་རེད། མ་མི་ལ་ལ་འོ་རེད། ཨ་ནི་ད་མ་མི་ལ་མི་འདྲ་སྔོན་མ་ཕྱི་རྒྱལ་ལུང་པ་ཨིང་ལན་ལ་སྐྱེས་ཀྱི་རེད་དོ། ཨ་ནི་འདི་ཅ་ལ་མོ་ར་སློབ་སྦྱོང་དེ་ཨོག་སི་ཕོར་ཡུ་ནི་ཝར་སི་ཊི་ལ་ཕྱིན། ཨ་ནི་འདི་དཀྱིལ་མ་ལ་ཨ་ནི་མོ་ར་རྒྱ་གར་མི་ཞིག་ཐུག་དོ། རྒྱ་གར་མི་དེ་མིང་འདི་རེད། བི་པི་ཨེལ་བེ་དི་ལབ་དེ་རེད། ཨ་ནི་ཁོ་གུ་རུ་ནཱ་ནག་གི་རིགས་རྒྱུད་ནང་ལོགས་སླེབས་མཁན་དེ་རེད་དོ་མི་དེ། ཁོ་མཉམ་དུ་ཆང་ས་རྒྱག་ནས་ཨ་ནི་ཧྥ་རི་ད་བེ་དི་མོ་ར་དང་ཁྱོ་ག་གཉིས་ཆ་རྒྱ་གར་ལུང་པ་སླེབས། ཨ་ནི་སྤུ་གུ་བཞི་སྐྱེས་བྱེད་དོ། སྤུ་གུ་བཞི་དེ་མ་གཅིག་ཡོད་ཀ་བིར་བེ་དི་རེད། ཀ་བིར་བེ་དི་ཨིན་ཌི་ཡན་ཕེ་མས་ཨེག་ཊར་ཅིག་རེད། ཨ་ནི་ངས་ཁྱོད་ཚོ་ལ་པར་བི་ཤ་འོ་ར་ཁྱོད་ཚོ་ཚང་མ་ཧ་གོ་གི་རེད། ཨ་ནི་འདི་ཅ་ལ་ཨ་ནི་ཧྥ་རི་ད་བེ་དི་མི་འདྲ་as a activist ཨ་ནི་NGO་ཆགས་ས། ཨ་ནི་མོ་ར་དཔེ་འདི་ཡོད་ས་ར་སེམས་པ་སྙིང་རྗེ་ཚ་བོ་འགྲོ་ཡོད་ས་ར། ཨ་ནི་འོང་ཞིག་ནི་ཨ་ནི་ལ་ན་ཨིན་དྲ་གྷན་དྷི་མོ་ར་ག་ཅིག་གྲོགས་མོ་ཁྲམ་པོ་འགྲོ་རེད་ཤག་ཧྥ་རི་ད་བེ་དི་ག་ཅིག་ཡོད། ཨ་ནི་འདི་ཅ་ལ་ནེ་རུ་ཇི་གིས་ཧྥ་རི་ད་བེ་དི་ལ་འབར་མ་ལ་ཅིག་རྒྱུག་ད་ལ་ར། ཨ་ནི་འབར་མ་ལ་འགྲོ་དོ་ཨ་ནི་མོ་ར་ནང་ཆོས་པ་རེ་ཧ་གོ་དོ། ཨ་ནི་ཏེས་དེ་པ་འགྲོ་ལེ་ཡིན་ས་ར། ཨ་ནི་འདི་ཅ་ལ་ཏག་ཏག་འོ་རང་ཚོ་བོད་རང་བཙན་ཤོར་དུས་སྐབས་སུ་མི་འདྲ་ནེ་རུ་ཇི་གིས་ཧྥ་རི་ད་བེ་དི་ད་ཏེས་བུ་དྷི་ཛམ་པ་རེ་ནང་ཆོས་པ་རེ་ཏེས་ཧ་གོ་གོ་རེད་བསམ་མི་འདྲ། ཨ་ནི་ནེ་རུ་ཇི་གིས་ཧྥ་རི་ད་བེ་དི་ལ་ཕ་ལ་གོང་ས་མཆོག་འདི་ད་བོད་པ་ལས་གོ་རེད་ལས་ཅོ། ཨ་ནི་བོད་པ་ལས་ངན་དེ་ཚོ་ལ་ལྟ་ག་ཞིག་རྒྱུག་ད་འགྲོ་ལ་ར། ཨོ་ཨ་ནི་ད་ང་ཧྥ་རི་ད་བེ་དི་དི་བ་རེད་ཡ། ད་ང་ད་ལྟ་ཨིན་དེ་ལོག་འགྲོ་བྱེད་ར། ཨ་ནི་ད་ཧྥ་རི་ད་བེ་དི་གི་ཧོང་ཚོ་ག་ཅི་བོད་པ་ནང་ཆོས་སྒང་ལ་ཡོད་ཕན་ཐོགས་ཤི་ར་དཀོན་མཆོག་གསུམ། ཨ་ནི་ག་ཅི་ན་ན་ཧྥ་རི་ད་བེ་དི་གི་མི་འདྲ་ཧོང་ཚོ་ག་ཅི་ནང་ཆོས་དི་ཡོད་ད་ཕྱི་རྒྱལ་ཁབ་ལ་ཧ་གོ་ཡ་ཆོ་ལ་ཝེ་སི་སའིཌ་ལ་ཧ་གོ་ཡ་ཆོ་ལ་མི་འདྲ་མོ་གི་ཨ་ཁོང་རིན་པོ་ཆེ་ཆ་ས། ཨ་ནི་དྲུང་པ་རིན་པོ་ཆེ་དི་རིན་པོ་ཆེ་གཉིས་དི་མི་འདྲ་ཕྱི་རྒྱལ་ལ་བཏང་། ཨ་ནི་ཨ་ཁོང་རིན་པོ་ཆེ་འགྲོ་ཡིན་ན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་བཏང་། ཨ་ནི་དྲུང་པ་རིན་པོ་ཆེ་ཡིན་ན་སེན་ཊར་འགྲོ་བཙུགས་ཡོད་རེད་ལ་སོ་ཤམ་བྷ་ལ་ན་ནས་འདི་ཁོ་སི་ར། ཨ་ནི་ད་ད་ལྟ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་ཡོད། ཨ་ནི་མོ་གི་ཧྥ་རི་ད་བེ་དི་མོ་རང་གི་མི་འདྲ་ཕ་ལ་ག་ལ་འོ་རེད་ཕྱི་རྒྱལ་རྒྱལ་ཁབ་ལ་ཕྱི་རྒྱལ་ཁབ་ལ་ཁྲིད་ར། ཨ་ནི་བཀའ་སློབ་གནང་ཡང་ག་ཅི་ད་དེ་ཚོ་པུ་ར་བྱེད་ཡོད་ལ། ཨ་ནི་འདི་པར་འདི་ཧྥ་རི་ད་བེ་དི་ག་ཅི་རེད། ཨ་ནི་མོ་འདི་སྐབས་སུ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་སློབ་ཕྲུག་ཅིག་རེད་ར། འདི་སྐབས་སུ་མོ་ཨ་ནི་ལ་འཛུལ་ཡོད་མ་རེད། ཨ་ནི་འདི་ཅ་ལ་ད་མོ་ལོ་ཁ་ཤས་ཅ་ལ་མི་འདྲ་མོ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་རྒྱ་གར་མི་ཞིག་ཐུག་དོ་སིག་མི་ཅིག་ཨ་ནི་འོ་འདི་སྐབས་སུ་ཆང་ས་རྒྱག་རེད། རྒྱ་གར་མི་དེའི་མིང་མི་འདྲ་འདི་རེད། བྷ་བྷ་པྱ་རེ་ལཱལ་བེ་དི་རེད། ཁོ་གུ་རུ་ནཱ་ནག་ག་ཅི་འདི་གར་ད་རིགས་རྒྱུད་ནང་ལེན་མཁན་དེ་རེད་ཤག་ཨ་ནི་ལོ་ཁ་ཤས་ཅ་ལ་ཁོ་གཉིས་ཅ་ལ་སྤུ་གུ་བཞི་བྱུང་འདུག་སྤུ་གུ་བཞི་བྱུང་ནས་སྤུ་གུ་གཅིག་མི་འདྲ་ཀ་བིར་བེ་དི་རེད། ད་ལྟ་ཨིན་ཌི་ཡན་ཕེ་མས་ཨེག་ཊར་ཅིག་རེད། སྔོན་མ་དུས་ཚོད་སྐབས་སུ་ཡོད། ད་ད་ལྟ་འདི་པར་འདི་ནང་ལོགས་ལ་ཡག་པོ་བྱས་ནས་གཟིགས་རོགས་བྱེད་ད། འདི་ནང་ལོགས་ལ་ལེཕ་སའིཌ་ནས་མི་འདྲ་ཇ་ཝ་ཧར་ལཱལ་ནེ་རུ་མཐོང་གི་འདུག་ཇ་ཝ་ཧར་ལཱལ་ནེ་རུ་གི་འགྲམ་འདི་ལ་མི་ཞིག་འདུག་འོང་འདི་གི་པང་སྒང་ལ་འཁྱེར་ཡོད་སྤུ་གུ་འདི་ར་ཇིབ་གྷན་དྷི་རེད་ལ། ཨ་ནི་འོང་འདི་གི་འགྲམ་འདི་ལ་ཨིན་དི་ར་གྷན་དྷི་རེད། འདི་གི་རྒྱབ་འདི་ལ་ཤེག་ཨབ་དུ་ལ་རེད། ཁོ་ཕར་སི་ཊི་པ་རའིམ་མི་ནི་སི་ཊར་རེད་ཇམ་མུ་ཀ་ཤི་མིར་ག་ཅི། ཨ་ནི་ཟུར་ཁ་ཚ་ཤོས་དེ་ལ་ལྟ་ན་མི་འདྲ་ཧྥ་རི་ད་བེ་དི་མོ་ར་ཡོད་རེད། མོ་པྲེག་ནེན་རེད་ཤག་འདི་ནང་ལོགས་ལ། ཨ་ནི་རྒྱབ་འདི་ལ་མོ་ར་ག་ཅི་ཁྱོ་ག་དེ་རེད། འདི་སྐུ་པར་འདི་1960་ལ་རྒྱག་རྒྱུ་རེད། ལ་རེད། ཨ་ནི་འདི་སྐུ་པར་འདི་ནང་ལོགས་ཨ་ཀོང་རིན་པོ་ཆེ་ཆ་ས། ཨ་ནི་བླ་མ་ཡེ་ཤེས་བློ་གསལ། ཨ་ནི་དྲུང་པ་རིན་པོ་ཆེ་ཡོད་རེད། ཨ་ནི་འདི་སྐུ་པར་ནང་ལོགས་ལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་དང་ཨ་ནི་ཧྥ་རི་ད་བེ་དི་མོ་ག་ཅི་དགེ་རྒན་མིང་འདི་རྒྱལ་བ་ཀརྨ་པ་རེད་ལབ་ཡོད་རེད། ཨ་ནི་ནེག་སི་ཊི་དེ་ལ་ཨ་ནི་རྒྱལ་བ་ཀརྨ་པ་དང་ཨ་ནི་ཧྥ་རི་ད་བེ་དི་མོ་ར་དང་ཁྱོ་ག་དང་ཨ་ནི་ཨ་ཀོང་རིན་པོ་ཆེ་དང་། དེ་ལ་ང་ཧྥ་རི་ད་བེ་དི་ལ་མ་མི་ལ་ལ་ཡིན། ཨ་ནི་མ་མི་ལ་ཕའི་རྒྱབ་ལ་བཞུགས་ཡོད་རེད། ཨ་ནི་ཕའི་མདུན་ལ་གོང་ས་མཆོག་ཡོད་འདུག་པར་དེ་ནང་པར། པར་དེ་ཡག་པོ་བྱས་ནས་ལྟ་རོགས་བྱེད། འདི་ནང་ལོགས་ལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་དང་ཨ་ནི་པོབ་པོལ་སིགས་ཡོད་རེད། ཨ་ནི་ མ་མི་ལབ་པའི་དེ་ནང་ལོགས་ལ་ཡོད་རེད། པར་དེ་ནང་ལོགས་ལ། ཨ་ནི་ཕར་ཕྱི་རྒྱལ་ལ་འདུག་པ་འགྲོ་རེད། འོང་ཐབས་སུ་རེད། ནེག་སི་སྐུ་པར་དེ་འདི་རེད། གོང་ས་མཆོག་མཉམ་དུ་དེ་འགྲམ་དེ་ལ་ཧྥ་རི་ད་བྷེ་དེ་མོ་རང་མཉམ་དུ་ལངས་བསྡད་ཡོད་རེད། དེ་བི་ཧར་ལ་རེད་པར་རྒྱག་རྒྱུ་དེ། ཨ་ནི་འདི་སྐུ་པར་དེ་ཡང་ལ་མ་ཧོམ་སི་ཀུལ་རེད། ཌལ་ཧོ་ཟི་ལ་1961་ལ་རེད། ཨ་ནི་ད་འདི་ནང་ལོགས་ལ་ཡག་པོ་བྱས་ད་ན་འདི་ནང་ལོགས་ཨ་དཀོན་རིན་པོ་ཆེ། རྫོགས་པ་རིན་པོ་ཆེ། ཚེ་དབང་སྤྲུལ་སྐུ། ཨ་ནི་མཁན་པོ་རིན་ཆེན། ཨ་ནི་ཆོས་ཀྱི་ཉི་མ། དགེ་ལེགས་རིན་པོ་ཆེ། ཡེ་ཤེས་བློ་གསལ་སྤྲུལ་སྐུ། ཨོ་རྒྱན་རིན་པོ་ཆེ། དེ་ཚོ་ཚང་མ་ཡོད་རེད་འདི་ནང་། ཨ་ནི་ད་འདི་རེད། ཀེ་ལཱཤ་ལབ་དེ་ཡོ། ཨ་ནི་འདི་རེད། གེ་ཊི་འདི་རེད་ཡོ། མིན་ཀེ་ལཱཤ་ཁ་ཤས། འདི་བྱེད་དོ་ཀེ་ལཱཤ་ནི། འདི་ནས་མར་མོ་ཊ་འགྲོ་ས་ཡོད་རེད། འདི་ནས་མར་གང་སྟོན་གོ་ཀེ་ལཱཤ་ཁོ་ར་ཁ་ཤས། ང་ཚོ་དེ་ལ་སླེབས་སོང་། ཉི་མ་དེ་ལ་ཧྥ་རི་ད་བྷེ་དི་གི་ལ་མ་སི་ཀུལ་སྒོ་ཕྱེ་ཡོད་རེད་ལབ་སོང་། འོང་དེ་རེད་ཤག་དེ་ནས་མར་ད་ས་ཆ་དེ་མར་དེ་སྐོར་ར་རྒྱབ་སྟོན། ཨའི་ཨ་ཁུ་སང་། དེ་ནས་མར་ཡིན་དེ་རེད་ཤག་ནང་ལོགས་འགྲོ་ཡ་ཨ་ལའོ་འགྲོ་མ་ལབ་སོང་། ཨ་ནི་འདིའི་ནང་ལོགས་ལ་ངའི་ཇུ་ལ་ཏེས་འགྲེལ་བཤད་རྒྱག་དགོས་ར། རོགས་རོགས་སུ་ཡོ་ཇུ་ལ། ཧིས་ཊི་རི་པུ་ར་ད་ཨ་ནི་ཞུ་ཞུ་ཁྱད་པར་འགྲོ་ད་མེད་ར། ང་རང་གང་བྱུང་བྱུང་ཨ་ནི་ངེད་ཀྱི་ཧིས་ཊི་རི་དེ་ཚོ་ཏེས་འགྲེལ་བཤད་རྒྱག་དགོས། ང་དེ་ཚོ་མ་སིན། དེ་ནས་མར་ཡིན་དེ་རེད་ཤག་འདི་ཀེ་ལཱཤ་1་རེད་ཡོ། ཕེ་ཕ་འདི་ཀེ་ལཱཤ་2་རེད། ཕེ་འདི་ཡོ། ཕེ་ཀེ་ལཱཤ་2་རེད། ང་འདི་རེད་བིལ་ཌིང་པུ་ར་ཡོ། བད་ནི། ང་ཤེས་ཇུས། ག་འདྲ་འགྲོ་ལེ་ལ་དེ་ལ་ཤེས་ཇོ་མ། ད་ད་ཅ་དེ་ཆུ་ལེ་ས། ཆུ་ལེ་ས་ཞིག་དེ། ན་ལི་ཆུ་ལི་ཡོད་ཟེར་ར་དེ་ནི། འདུག་ཨང་སྒོ་ཆུང་ཆུང་ཆུང་དུ་མེད། ཇི་སྙེད་ཆུ་ན་ལི་ཆུ་ལེ་ས་ཡིན་ཟེར། དེ་ལ་པུ་ར་ཤི་ན་ཚོགས་ཤ་ཤི། འདི་ལེ་ཝེན་ཌར་མ་རེད་ཨ་ཅག་འདི། མ་རེད། ལེ་ཝེན་ཌར་འགྲོ་མཐོང་ཤོག་འདི་ན། ཨ་ཅག་ལེ་ཝེན་ཌར་འགྲོ་འགྲོ་ཞིག་འདུག་ད། ལ་རོ་ཆི་འདི་ལེ་ཝེན་ཌར་རེད་ག་རེད་ཀོ་མེན་སེག་ཤན་ནང་ལོགས་ལ། ད་དེ་ནས་མང་ཚོགས་ཡར་འགྲོ་ཡ་ཡིན། ད་དེ་ཚོ་ད་ལྟ་ཁོང་ཚོ་ཨེག་སི་ཌེན་ཊོ། ཨ་ཅག་ལས་ཅོ་ལམ་པའི་ལོ་ག་བི་དང་ནི་གེ། འདི་རང་ཅག་རང་ཅག་ངའི་སེམས་ཁོ་ཐར་ཆུ་ར་འཇོག་ལ་ཡ་ནི་ཤི། སྒོ་ཕྱེ་ངས་རང་ཅག་ཕ་རང་ཅག་རོ་རོ་བྱེད། འདི། སྐྱེ་ཚ་ནག་འགྲོ་ཞུ་ཞུ་དང་། འོ་ནོ་རོ་ཨ་མ་ད་དེ་ད་བཅོམ་ཉོ་མ་དེ། ཧེ་ལོ། ད་ཅི་ལོ། ཧའི། ཝེབ་ནི་ཀར་ནེ། ད་འགྲོ་ཤོག་རྩ་བ་ནས་སྒོར་ཀོན་ཁྱི་འགྲོ་ཇོ། སོ་སོ་ཡིན། འདི་ལས་ཝེ་ལམ་པའི་ལོག་ལས། ད་ང་ཚོ་འདི་ལ་ད་ལོ་ཟི་ལ་མི་འདོད། ཧི་མ་ཅལ་ལ་མང་ཞིང་ལམ་པའི་རོགས་རང་ལས་ཡོད། ལམ་པའི་རང་ཡིན་ས་རེད་པེ་ཅེ། ཨ་ཡ། ཉི་མ་དེ། པིག་ཅར་ཤུ་ཊིང་བྱེད་པའི་ཕྱིར། པིག་ཅར་ཤུ་ཊིང་མིང་ག་རེ་ལྷང་འཛོམས། ལྷང་འཛོམས་ལ་ཞིག་ཤིན། 1942 love story། སྙན་འཇོམས་ཞུ་སུ་ཞུ་སྟེ། ད་རང་ཅག་ཡར་ལོག་འགྲོ་དུས་ལོག་འགྲོ་དུས། ཨ་ནི་ང་ཚོ་འདི་ལ་ལྟ་རྟོག་བྱེད་མཁན་ཞོར་ར་ཁོ་ནི་ཧ་གོ་མི་འདུག་ཡ། ཁོ་ར་ལོ་67་ས་རེད་ཤི་ར། ཨ་ནི་ཉི་མ་ཉི་མ་བླ་མ་དེ་ཚོ་འདི་ལ་བཞུགས་གོ་རེད་ལ་སོ། གཞན་པ་ཞུ་ཞུ་ཧ་གོ་མི་འདུག་ཨ་ནི་ནང་ལོགས་ལ་བི་ཡོང་ཆོག་མི་འདུག་ཡ་ང་ཚོ། ཆོ་ལོ་བཅུག་པོ་ཅིག་ལྟ་ལ་ས། ཆོ་ལོ་སིན་དེ་ཚོ་སྟོན་པ། སྟོན་ག་དེ་ཆུ་གོ་ད་ང་ཚོ་འགྲོ་འདོད་ཡོད་དེ། ཁང་པ་དེ། སྙིང་རྗེ་ཞུ་ཡོད་ད་ཁང་པ། དབྱིན་ཇི་ཁང་པ་རང་རེད་ད་དེ་དེ། དེ་ནི་མ་པུ་ར། ཉི་མ་ཉི་མ་དེ་ནི་མ་པུ་ར་གར་ཌེན་འགྲོ་ཡོད་ན་ཨིན་དེ་རོ་ཤིང་སར་དེ་ས་པའི་སྙིང་རྗེ་མོ་རེད་མ་ད། ད་ང་ཚོ་དེ་ལྟ་རྟོག་བྱེད་མཁན་མི་དེ་ཐུག་ས་ཏག་ཏག་མ་ཤོར་ཡ། ང་ཚོ་ཡར་འགྲོ་དུས་ར་ཁོ་མར་སླེབས་བསྡད་ཤག་100 साल से ऊपर की होगी कोठी। कितना? 100 साल के ऊपर। 100 साल के ऊपर है ना ये बिल्डिंग? हाँ, बहुत पुराना है। अच्छा, भिक्षु का इधर तिब्बती के यहाँ रहते हो? हाँ, तिब्बती का पहले भिक्षु जो हमारे यहाँ पे एक फॉरेनर थी, वो फरीदा बेदी करके ना। अच्छा, अच्छा। वो हमारा तिब्बती भिक्षु यहाँ पे लेकर आए थे पूरा। ऐसा, हाँ, पर है। वो बाहर के थे, तो वो तिब्बती भिक्षु पूरा लेके आए थे यहाँ पे। अभी तो पूरा त्रिलोकपुर में है ना। त्रिलोकपुर, त्रिलोकनाथ। ये देखो, ये गिरने वाला है। कौन सा? ये देखो ना। ये नहीं गिरेगा, 10 साल हो गए मैं देख रहा हूँ, अब तक तो गिर नहीं। नहीं गिरता ये। नहीं गिरता है। ཁང་པ་ནང་ཨེན་ཊར་བྱས་ད། གི་ཏ་ཀོ་ཊེཇ། ཨ་མ་གི་ཨེན་ཊི་ཀོ་རེ། ད་ལྟ་མེད་ས་རེད་ཤག ये आपका बेडरूम है? हाँ जी, हाँ जी। अच्छा, थोड़ा दिखा देना है ना भाई। ཁོ་རང་སྣུམ་ག་ཅི་རེད་ཤག་ད་བེད་ཁན་ཌར་ཆགས་ཤག་འདི་ད། पूरा खंडर हो गया। खंडर है जी। ཨ་མ། དེ་ཨེན་ཊི་ཀོ་རེད་ཤག་पूरा। पहले अंग्रेज आए थे यहाँ पे जी। देखने को पसंद है बहुत ज्यादा। अंग्रेज आए थे? हाँ, अंग्रेज लोग जो जैसे टूरिस्ट आते हैं ना घूमने। अच्छा, अच्छा। वो आए थे देखने। अच्छा, तो फिर वो कैसे मालूम है यहाँ पे है करके? नहीं, वो घूमते जैसे टूरिस्ट आते हैं ना, वो घूमने ऐसे देखने आए थे। अच्छा, अच्छा। हाँ, मैंने ऐसा बहुत रखा है सब जगह पे। अच्छा, अच्छा, ये उसका है ना, वो ऊपर से जो पानी आता है ना, उसका है। ये क्या था भैया पहले? कौन सा है? ये TV room type में लग रहा है ना? ག་རེ་कुछ མི་འདུག་སྟོང་པ་སྟོང་རྐྱང་རེད་ཤག་पूरा खाली खाली है ना? हाँ जी, खाली है। हाँ। ऊपर भी ऐसे ही होगा ना? ऊपर भी ऐसे 16 कमरे हैं इसमें। 16? हाँ जी, 16 कमरे हैं। 16 कमरे, अरे। हाँ जी। ये भी दिखाओ। हाँ जी। 16 कमरे। དེ་བོད་པ་ཅིག་པར་འགྲོ་ཞིག་འདུག་ད་ད་ཅག་དེ། ལ། ཨ་ནི་ལ་རུ་ཡིན་ན་དེ་ཨ་ནི་ལ་རུ་ཡིན་ས། ये हमारा वो लग रहा है पीछे ཨ་ནི་ལ་རུ་ཞེས་ཕི་རྒྱབ་དེ། ཇི་ལ་པར་དེ་སློང་ངེ། आपको डर नहीं लगता है बा? नहीं, नहीं। ये क्या है? ये पहले क्या था? ये किचन है? किचन है ये, बहुत पुराना किचन है। अच्छा। जैसे पहले फ्रिज रखते थे ना, ये फ्रिज ही है एक तरह से। अच्छा। ये दोनों साइड से ना इसमें रखते थे जी। एक मिनट। པར་དེ་དེ་རེད་ཤག་རྒྱབ་ལ་བོད་པ་ཨ་ཞིག་འདུག་यहाँ से निकाल। ཨ་མ་གི་དུས་ནི་མ་ཧོལ་གཟིགས་ག་ལ་ཨ་ཅག་པང་ལེབ་ག་ཞིག་ནང་གོར་པུ་ར། ཤེལ་སྒོ་བཞག་ས་སྙིང་རྗེ་དེ་ཚོ། འདུག ये रूम ऐसा है। ये मंदिर नहीं है, बिल्कुल 100 साल से ऊपर हो गए। अच्छा, ཨ་མ་ཡག་ག་ལ། अभी भी अच्छा बैठा है ना? अभी भी इतना अच्छा है बा। पूरा ཡག་ཐག་ཆོད་བསྡད་ཤག་ཨ། དེ་ཚོ་ཤིང་དང་ཚང་མ། उसकी होती थी पहले, पीतल की है सारी। अच्छा। इसकी ना लकड़ी जब भी बनी, इसकी लकड़ी बर्मा से आई है। कहाँ से? Burma, Burma. Burma से आया है लकड़ी पूरा। अच्छा। ये गीता कॉटेज का वैसे ब्रांच बहुत सारा है ना? हाँ। मैं, ये वॉशरूम है अंग्रेजों के टाइम में। सबसे पुरानी। अच्छा। यहाँ से बनी। ཆབ་གསང་བཏང་ས། ཁྲུས་ཁང་རེད་ཤག་ད་དེ། यहाँ से बालकनी है। हाँ, ये बालकनी है। अच्छा। स्विच भी पूरा एंटीक है अभी तक। འདི་ད་ན་ད་main room རོ་ཤི་མི་འདུག ऐसा लग रहा है कि ये मेन रूम है, क्योंकि बाथरूम भी है, ये सारा कुछ अटैच है ना। मेन रूम है लग रहा है ये। बाथरूम तो हर उसमें मिलेगा आपको, एक दो कमरा छोड़ के ना। अच्छा। एक तो बाथरूम, एक ये चूल्हा। अच्छा। एक रूम ये है ना। एक रूम ये है। एक रूम ये है। अच्छा, ये ऐसा लग रहा है पॉटी करने का वो है, पॉटी का है। है ना? हाँ जी। एक लड़का आया था मेरे गांव से, उसने इसको गूगल पे देखी ना, 1959 का ये वाली कंपनी बनी हुई थी। अच्छा। हाँ जी, वो फोटो से देखा ना, गूगल पे देखा ना। ये उसका है, ये बाथरूम है। ये भी बाथरूम है, सेम है, वही वाला है कि अलग है? ये उससे बड़ा है। ये उससे बड़ा बाथरूम। ये मुझे लगता है सिर्फ नहाने के लिए है। हाँ जी, हाँ जी। है ना? अलग अलग है ना सबके, जो मालिक रहते हैं ना, सबके अलग अलग बाथरूम है। གློག་དེ་ཚོ་ཉི་མ་ཉི་མ། स्विच तो सबके ऐसे हैं। हाँ। स्विच बहुत बढ़िया है। ཤི་ན་ངའི་ཕོན་པུ་ར་དོམ་ད་གོར་ཚང་ཚང་ཁྱེར་ཤི། ཁང་པ་དེ་ལྟ་ན་ད་ཤི་ན་སང་ཉོ་འདུག་ཨ་ཅག་ཁོ་ཡོ་ཡག་པོ་བྱུང་ཤི། हाँ, ये भी मेन रूम है लग रहा है। नहीं, मेरे को बहुत बढ़िया है। ये भी हमारी ऐसी है। ཨ་མ་སྙིང་རྗེ་ད་ཨ་ཅག་ད་ད། कितना सुंदर है हाँ भैया ये। हाँ जी, बिल्कुल। ये वैसी अलमारी है, बिल्कुल सेम। अभी देख, स्मेल आ रही है इसमें से। बहुत ऐसा लग रहा है नया का नया ही है पूरा। बिल्कुल जी। शाइन कर रहा है। फिर बनाना चाहिए ना आप। नहीं, ना, वो टाइम है इनके पास, बाहर है ना। अच्छा। དེ་ད་དེ་མེ་སྤར་ས། ཉི་མ་ཨིན་ཅི་སྐབས་སུ། ཨ་མ་གི། ये क्या है? स्टीम बाथ लस आज एक क्या सर? ये पूरा जल गया लग रहा है ये। नहीं, जला नहीं है, ये डिजाइन है। ये डिजाइन है? डिजाइन जला नहीं है जी। अच्छा। ये कमरा नया बनाया है कि भैया पुराना ही है ये? ये पुराना इधर गल गया ना पीछे। ཨ་མ་ये कमरा बहुत सुंदर है, लाइट अच्छा आ रहा है ना। ཨ་མ་लग रही इतना अच्छा, ये डिजाइन है पूरा। डिजाइन है जी। हाँ। ཡིན་ཅག ऐसे वो लकड़ी पे डिजाइन करते थे ना पहले। हाँ, हाँ, हाँ। वही है। कब? चांदी के। चांदी और पीतल का। हाँ, अच्छा। चांदी का, पीतल का नहीं, चांदी का। अच्छा। ཊེ་བལ་ཨིན་དེ་ཡག་པོ་འདུག་གི། ये वाला बेचता नहीं है, ऐसे ही रखा रहता है। हाँ, बेचता तो कुछ नहीं है। ཨ་མ་ཨིན་དེ་ཡག་པོ་འདུག་ཨ་ཅག་ཤིང་ད་ལྟ་བི་ཨིན་དེ་ཡག་པོ་ཤིང་དེ་ཚང་མ་འབར་མ་ནས་རེད་ལ་ས། लकड़ी इतना अच्छा है, बाप रे। बहुत अच्छा लकड़ी है, खुलता है ना। ये वैसे ये नहीं खुल रहा है। ये खुल रहा है। ऐसे ही। ये सब भी है। ཕ་ང་ལ་ཨིན་དེ་རང་། ད་ཨིན་དེ་རེད་ཤི་ད། འདི་ད་སྟོན་མ་ཟད་ཡ། इसके अंदर। अच्छा। ये बाथरूम है, बहुत सारा देखो। अच्छा। ཟླ་བ་8་དུས་ངེས་ལ་རྒྱ་མི་ཤི་ལས་སོ་ལས། ཁོ་ཤུ་གུ་པུ་ར་ཨིན་དེ་ཨི་ཁ་ཏྲ་ཆི་སོ་ལས། ཁོ་ཁྱི་འགྲོ་ལས་ཤུ་གུ་ནས་པུ་ར། ཤུ་གུ་རྙིང་པ་རྙིང་པ་པེལ། पूरा तो यहाँ होता ना जो। རེད་ཅུ་ལ། ཨ་ཅག་དེ་ད་ད། ཨ་ཁུ་སང་དེ་སྙིང་རྗེ། हाँ, ये सही है ना? ये बहुत सुंदर है चूल्हा। चूल्हा ཨིན་དེ་སྙིང་རྗེ་མོ་དེ། དེ། དེ་ནི་མ་ཤིང་ལུར། སྙིང་རྗེ། ये सेकने के लिए है ना? बहुत काम है, बाप रे। यहाँ रोटी पकाओ, नीचे से लकड़ी डालो। ཤས་ཀྱི་དྲི་བ་ཡོད་རྒྱུ་ར། ཧྥ་རི་དཱ་བེ་ཏི་བ་རི་ཁ་ཅིག་ནས་བཟོ་གི་ཡོད་ན་མོ་གི་ལས་ཅོ། ཨ་ནི་ད་ངེད་ཀྱི་བཟོ་ཡ་གི་རྒྱུ་མཚན་ག་རེ་ལབ་ན་མི་འདོད། ཧྥ་རི་དཱ་བེ་ཏི་གིས་ད་ལྟ་བར་དུ་ང་ཚོ་བོད་པ་ལ་ཕན་ཐོགས་ཤིག་མ་ཤེས། ག་རེ་གོ་ཅིག་མོ་ར་ལ་ཕན་ཐོགས་ཡ་འགྲོ་ད་ཨིན་དེ་འགྲོ་ད་མི་འདུག་ར། ཨ་ནི་མོ་ར་གི་ཚུར་ཕན་ཐོགས་ད་མ་འདུག་ཁ་ཅིག་ན་ན་མོ་ར་ཕྱི་རྒྱལ་ཁབ་ཅིག་ནས་རེད་ཤག་ར། ཨ་ནི་འདི་ག་ལ་ང་ཚོ་ག་ཅིག་དང་པོ་ཉིད་ལ་མོ་གི་ང་ཚོ་ག་ཅིག་བོད་པ་ག་ཅིག་རི་ལི་ཇན་བ་རི་མི་འདོད་ནང་ཆོས་བ་རི་དཔེ་དད་པ་ཆུང་པོ་ཡོད་རྒྱུ་ཨིན་དེ་རེད་ཤག་ར། ཨ་ནི་འདི་ག་ལ་ཨ་ནི་ང་ཚོ་དང་པོ་དང་པོ་ང་ཚོ་བོད་ནས་ཚུར་སླེབས་དུས་སྐབས་སུ་ང་ཚོ་ཚང་མ་རེ་ཕིའུ་ཇི་ར། རེ་ཕིའུ་ཇི་ཡིན་དུས་སྐབས་སུ་མི་འདོད། ཨ་ནི་མོ་གི་རོགས་པ་དཔེ་ཡག་པོ་ཞིག་ཞུ་ཡ། ག་རེ་ཡིན་ན་ཡོད་མི་འདོད། ཁ་ལག་འགྲོ་ཡིན་ན་རེད། སྨན་འགྲོ་ཡིན་ན་རེད། ཆོས་བ་རི་ཡིན་ན་རེད། ད་དོན་ཚང་མ་རོགས་པ་འགྲོ་བྱེད་ཞུ་ཡ། ཨ་ནི་འོ་འདི་བྱས་ནས་ང་འགྲེལ་བཤད་ཡག་པོ་འགྲེལ་བཤད་རྒྱག་དགོས་བསམ་སོང་ར། ཨ་ནི་འདི་ང་ལ་ཧྥ་རི་དཱ་བེ་ཏི་ང་ཚོ་ཌལ་ཧོ་སི་གཞིས་ཆགས་སླེབས་དོ། ཨ་ནི་ཌལ་ཧོ་སི་ལ་གཞིས་ཆགས་སླེབས་ན་ཨ་ནི་ད་འོ་འདི་བ་རི་ངེད་ཀྱིས་བཟོ་དགོས་བསམ་སོང་། ཨ་ནི་སྐྱེ་དམན་ཧ་གོ་ཡ་གལ་ཆེན་པོ་རེད་བསམ་གོ་འདུག་ར། ཨ་ནི་འདི་ང་ལ་མོ་གི་མི་འདོད། ཧྥ་རི་དཱ་བེ་སོ་རི་སྐུ་ཞབས། ཨ་ནི་ཧྥ་རི་དཱ་བེ་ཏི་གི་མི་འདོད། ག་ལ་འོ་རེད། ད་ལྟ་ང་ཚོ་ག་ཅིག་ད་ཌལ་ཧོ་སི་ལ་དང་པོ་ཉིད་ལ་ཨ་ནི་ག་ཅིག་དེ་ཨེ་འདི་འཛོམས་ས་འགྲོ་ཞོར་ལ་ས་ཨ་ནི་དགོན་པ་འགྲོ་ད་མི་འདུག་ད། ཨ་ནི་འཛོམས་ས་འགྲོ་ད་ཨེ་འདི་འགྲོ་བཟོས་ད། ཨ་ནི་འདི་རྗེས་ལ་ཕ་ལ་ག་ལ་ཏི་ལོག་པུར་ལ་མི་འདོད། ཏི་ལོག་པུར་ལ་first nunnery in exile ལས་དེ་ཧྥ་རི་དཱ་བེ་ཏི་མོ་རང་གོང་གའི་མེད་བ། ཨ་ནི་ད་ངེད་ཀྱི་འདི་ནང་ལོགས་ལ་སྐད་ཆ་ཁ་ཤས་ཤིག་ནོར་འཁྲུལ་བྱེད་ཡོད་ཀྱི་རེད་ཡོ། ཁ་ཤས་ཤིག་ཁ་ཤས་ན་ན་རིན་པོ་ཆེ་མིང་འདྲ་བོ་དང་དེ་ཚོ་པུ་ར་ནོར་ཡོད་ཀྱི་རེད། ཏིས་ཏིས་ཌེཊ་དང་དེ་ཚོ་ཡོ། ཨ་ནི་ཧ་གོ་མཁན་དེ་ཚོ་སྐུ་མཁྱེན་འདི་ནང་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད་ར། ཨ་ནི་ཧ་མ་གོ་མཁན་དེ་ཚོ་ཨ་ནི་ངས་ཅིག་ལྟད་མོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཁྱོད་ཚོ་ཚང་མ་སྐུ་མཁྱེན་ཀོ་མེན་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་བེལ་ཨའི་ཀོན་དེ་བི་ད་རོགས་གནང་།